རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་སློབ་ཁྲིད་ཀྱི་བརྗོད་བྱའི་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་ཙམ་པ་དུས་འདས་པ་སྟོན་བྱེད་ཀྱི་ཚིག་རེད་བ། དུས་འདས་པ་སྟོན་བྱེད་ཀྱི་ཚིག་ཨ་ནི་གཉིས་ངོ་སྤྲོད་ཞུ་གི་ཡིན། འདི་དང་འབྲེལ་ནས་ཨ་ནི་བརྗོད་པ་ཐུང་ཐུང་ཁ་ཤས་ཅིག་ཞུ་གི་ཡིན། ཐུགས་རྗེ་གནང་། ད་ཚིག་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། དང་པོ་དེ་ཀོ་རེད་བ། ཀོ། གཉིས་པ་དེ་ལ། ལ། འདི་གཉིས་རེད། ད་སྤྱིར་བཏང་ང་ཚོ་བོད་ཡིག་ཡིན་ནའི་འདྲ། ཨ་ནི་དབྱིན་ཇི་ཡིན་ནའི་ཡང་ག་རེ་ཟེར་དགོས་རེད། དུས་འདས་པ་མ་འོངས་ད་ལྟ་སྐུལ་ཚིག་འདི་ཚོ་བཤད་པའི་སྐབས་སུ་ཨ་ནི་ཡི་གེ་གཟུགས་ལ་ཡང་འགྱུར་བ་འགྲོ་གི་ཡོད་རེད་བ། བྱ་ཚིག་གི་དེའི་གཟུགས་ལ་འགྱུར་བ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་རྒྱ་སྐད་ཀྱི་སྐབས་སུ་ག་རེ་ཟེར་དགོས་རེད་ཟེར་ན། སྐད་ཆ་བཤད་དུས་ཙམ་པ་དེའི་གི་ཡི་གེ་དེ་གི་ཡིག་གཟུགས་དེ་གི་མཐུད་འགྲོ་གི་ཡོད་རེད། དེ་གི་མཐུད་ནས་ཨ་ནི་དུས་འདས་པ་སྟོན་ཐུབ་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་ཀོ་ཟེར་ཡ་དེ་ལ་ཨ་ནི་ཁོ་དོན་དག་གཞན་པ་གོ་ཡ་ཡོད་རེད། སྐབས་སུ་བབ་པ་ག་རེ་འདས་ཚིག་སྟོན་པ་བྱས་སྟོན་ཡ་བྱས། ད་ག་ནང་བཞིན་ལ་ཟེར་ཡ་དེ་ད་སྤྱིར་བཏང་多音字ཟེར་གྱི་རེད། ག་རེ་ཟེར་ན། སྒྲ་མང་བའི་སྡེ་ཚན་ཁོ་ལ་ཡ་སྒྲ་གཞན་པ་ཞིག་ལབ་ཡ་ཡོད་རེད། ལའོ་ཟེར་ཡ་དང་། ཡིན་ན་ཡང་སྐབས་སུ་བབ་པ་ལ་ཟེར་དུས་ཙམ་པ་དུས་འདས་པ་སྟོན་བྱེད་ཀྱི་ཚིག་གོ་དགོས་ཀྱི་ཡོད་རེད། ཨོ་ཡ། ད་去过ཟེར་བ། 去过། 过ཟེར་ན་མྱོང་བ་བྱས། 去过ཟེར་ན་འགྲོ་མྱོང་བ། ཕྱིན་མྱོང་བ་ཟེར་བྱས་རེད་བ། ད་ག་ནང་བཞིན་ལ་ཡིན་ན། 去了། 去了རེད་བ། ཕྱིན་ཡིན། ཕྱིན་སོང་ཟེར་བ། 去了ཟེར་གྱི་རེད་བ། ཨོ་ཡ། ད་དེ་ལ་བརྗོད་པ་འདི་འདྲའི་ཚིག་གྲུབ་བཟོས་པ་ཡིན་ན། དཔེར་ན། 他去过西藏吗། རེད་བ། 他去过西藏吗། ཁོང་བོད་ལ་འགྲོ་མྱོང་ཡོད་རེད་པས། 他ཟེར་ན་ཁོང་བྱས། 去过ཟེར་ན་འགྲོ་མྱོང་བ། རེད་བ། 西藏ཟེར་ན་བོད། 吗ཟེར་ན་དྲི་ཚིག་ག་དུས་ཡིན་པ་ཡིན་ན་ཡང་ང་རང་ཚོ་དེ་བྱ་ཚིག་དེ་བྲིས་དུས་སྐབས་དེ་ལབ་དགོས་དུས་ཙམ་པ་བྱ་ཚིག་དེ་སྔོན་ལ་ལབ་དགོས་ཀྱི་ཡོད་རེད། ང་ཚོ་བོད་སྐད་དང་འདྲ་གི་ཡོད་མ་རེད། བོད་སྐད་ན་མིང་དེ་སྔོན་ལ་བྱ་ཚིག་དེ་ཁྱད་ཆོས་དེ་རྗེས་ལ་འབོད་ཀྱི་ཡོད་རེད་བ། བྱ་ཚིག་དེ་ད་ལྟ་བྱ་ཚིག་སྔོན་ལ་སྦྱར་དགོས་ཀྱི་ཡོད་རེད། རེད་བ། 他去过ཁོང་འགྲོ་མྱོང་བ། 西藏吗ཁོང་བོད་ལ་འགྲོ་མྱོང་ཡོད་རེད་པས་ཟེར་བ། ད་ཁོང་བོད་ལ་འགྲོ་མྱོང་ཡོད་མ་རེད་ཟེར་བ་ཡིན་ན། 他没去过西藏། ཁོང་བོད་ལ་འགྲོ་མྱོང་ཡོད་མ་རེད་ཟེར་བྱས་རེད་བ། 他没去过西藏། ཁོང་没ཟེར་ན་མེད་པ་རེད་བ། 他ཟེར་ན་ཁོང་བྱས། 没ཟེར་ན་མེད་པ་བྱས། 去过ཟེར་ན་འགྲོ་མྱོང་བ། འགྲོ་མྱོང་མེད་པ། 没去过། 西藏ཟེར་ན་བོད། ཁོང་བོད་ལ་འགྲོ་མྱོང་ཡོད་མ་རེད། ཨོ་ཡ། ད་ག་ནང་བཞིན། 你去了拉萨吗ཟེར་ན་རེད་བ། ཡང་ལ་ལ་སྦྱར་བ་ཡིན་ན། 你去了拉萨吗། ཁྱེད་རང་ལྷ་ས་ལ་ཕྱིན་ཡིན་པས་ཟེར་བ། 你ཟེར་ན་ཁྱེད་བྱས། 去了ཟེར་ན་ཕྱིན་པ། ཕྱིན་པ། ཕྱིན་ཟིན་པ་རེད་བ། སོང་བ། 去了拉萨吗ཟེར་ན་བོད་ལ། 吗ཟེར་ན་དྲི་ཚིག་རེད་བ། 你去了拉萨吗། ཁྱེད་རང་ལྷ་སར་ཕྱིན་ཡིན་པས། རེད་བ། ལྷ་སར་ཕྱིན་ཡིན་པས། ཨ་ནི་ལན་བརྒྱབ་ན་ང་ཕྱིན་མེད་ཟེར་ན། ང་ལྷ་སར་ཕྱིན་མེད་ཟེར་ན། 我没去拉萨། རེད་བ། 我没去། ང་ཕྱིན་མེད། 拉萨། ང་ལྷ་སར་ཕྱིན་མེད། འོ་འདི་བྱས། འོ་དེ་ག་ནང་བཞིན་ཡང་ང་ཚོ་དཔེ་མཚོན་ཞུས་པ་ཡིན་ན། 你吃过糌粑吗། རེད་བ། 你吃过糌粑吗། ཁྱེད་རང་རྩམ་པ་ཟ་མྱོང་ཡོད་པས། ཡང་ན་ཁྱེད་རང་སྤགས་ཟ་མྱོང་ཡོད་པས་ཟེར་བ། ཨ་ནི་རྩམ་པ་དེ་རྒྱ་སྐད་ལ་ཡ་糌粑ད་ག་རང་འབོད་དགོས་ཀྱི་ཡོད་རེད། 你吃过ཟེར་ན་ཁྱེད་རང་ཟ་མྱོང་བ། 糌粑吗ཟེར་ན་རྩམ་པ། 吗ཟེར་ན་དྲི་ཚིག་ཁྱེད་རང་རྩམ་པ་ཟ་མྱོང་བས་ཟེར་བ། ཨ་ནི་ང་ཟ་མྱོང་མེད་ཟེར་ན། 我没吃过糌粑ཟེར་བ། ང་རྩམ་པ་ཟ་མྱོང་མེད། རེད་བ། ཡང་ང་རྩམ་པ་ཟ་མྱོང་ཡོད་ཟེར་ན། 我吃过糌粑། རེད་བ། འོ་དེ་འདྲས་བྱས། ཨ་ནི། 你吃了苹果吗། རེད་བ། 你吃了苹果吗། འོ། ཁྱེད་རང་། 你ཟེར་བ་ཁྱེད། 吃了ཟེར་ན། 吃ཟེར་ན་ཟ་བ་རེད་བ། 了ཟེར་ན་འདས་པ། འདས་ཚིག་སྟོན་གྱི་རེད་བ། 吃了ཟེར་ན་ཟས་པ། ཟས་པའི་དོན་ལ་འཇུག་གི་རེད། 苹果吗། 苹果ཟེར་ན་ཀུ་ཤུ་རེད་བ། ཤིང་ཏོག་ཀུ་ཤུ་ལ་གོ་གི་རེད། 吗ཟེར་དྲི་ཚིག་ཟེར། 你吃了苹果吗། ཁྱེད་རང་ཀུ་ཤུ་ཟས་ཡིན་པས་ཟེར་བ། ཨ་ནི་ང་ཟས་མེད་ལབ་དགོས་ཀྱི་ཡོད་ན། 我没吃། རེད་བ། 我没吃། ང་没吃ཟས་མེད། རེད་བ། 没དགག་སྒྲ་དེ་སྔོན་ལ་སྦྱར་དགོས་ཀྱི་རེད་བ། 没吃ངས་ཟས་མེད། འོ། ད་ག་ནང་བཞིན་ཡང་དཔེར་ན། 你喝过咖啡吗། རེད་བ། ག་རེ་ཟེར་གྱི་ཡོད་རེད། 你喝过咖啡吗། ཁྱེད་རང་ཚིག་ཇ་བཏུང་མྱོང་ཡོད་པས་ཟེར་བ། རེད་བ། ཁྱེད་རང་ཚིག་ཇ་བཏུང་མྱོང་ཡོད་པས། 你ཟེར་ན་ཁྱེད་བྱས། 喝过ཟེར་ན་འཐུང་མྱོང་བ། རེད་བ། བཏུང་མྱོང་བ། ཨ་ནི་咖啡ཟེར་ན་ཚིག་ཇ། 吗ཟེར་ན་དྲི་ཚིག་你喝过咖啡吗། ཁྱེད་རང་ཚིག་ཇ་བཏུང་མྱོང་ཡོད་པས་ཟེར་བ། ད་ང་ཚིག་ཇ་བཏུང་མྱོང་མེད་ལབ་པ་ཡིན་ན། 我没喝过 རེད་བ། 我没喝过 ང་འཐུང་མྱོང་མེད་རེད་བ། འོ་འདི་འདྲ་ཅིག་འོ་ད་ནང་བཞིན། 他喝了果汁吗？ 他喝了果汁吗？ ཟེར་བ། ཁོང་སིལ་ཁུ་བཏུང་སོང་ངས་ཟེར་ཅིག་ར། ཁོང་ཤིང་ཏོག་ཁུ་བ་བཏུང་སོང་ངས་ཟེར་ཅིག་他 ཁོང་བྱས། 喝了 ཟེར་ན་བཏུང་ཟིན་པ་བཏུང་བ་རེད་བ། ནི 果汁 ཟེར་ན་སིལ་ཁུ་ཤིང་ཏོག་ཁུ་བ། 吗 ཟེར་ན་དྲི་ཚིག་འོ་ཁོང་他喝了果汁吗？ ཁོང་ཤིང་ཏོག་ཁུ་བ་བཏུང་སོང་ངས་ཟེར་བ། ནི་འཐུང་མ་སོང་ཟེར་ན 没喝 རེད་བ། བཏུང་མེད་པ། བཏུང་མ་སོང་ཟེར་བ། 他没喝 没喝 ཟེར་ན་འགྲིག་རེད་བ། འོ་ད་ནང་བཞིན་ཡང་ན། 你看过西游记吗？ 你看过西游记吗？ ཁྱེད་རང་ནུབ་ཕྱོགས་ལ་སྐྱེས་པའི་རྣམ་ཐར་ལྟ་མྱོང་ཡོད་པས་ཟེར་བ། ཨ་ནི 你看过 ཟེར་ན་ཁྱེད་རང་ལྟ་མྱོང་བ་རེད་བ། ཨ་ནི་ག་རེ་ལྟ་མྱོང་བ། 西游记 ནུབ་ཕྱོགས་ལ་སྐྱེས་པའི་རྣམ་ཐར་ཟེར་བ། ང་ཚོ་སྤྲེལ་དམག་ཟེར་བ། སྤྲེའུ་གི་པིག་ཅར་ལྟད་མོ། འོ་འདི་ལ་ནུབ་ཕྱོགས་ལ་སྐྱེས་པའི་རྣམ་ཐར་ཟེར། 吗 ཟེར་ན་དྲི་ཚིག་ཁྱེད་རང་ནུབ་ཕྱོགས་ལ་སྐྱེས་པའི་རྣམ་ཐར་ལྟ་མྱོང་བས་ཟེར་བ། ད་ལྟ་མྱོང་ཡོད་ཟེར་ན་རེད་བ། 看过 ལྟ་མྱོང་མེད་ཟེར་ན 没看过 རེད་བ། 我没看过 འོ་ད་ག་ནང་བཞིན། 你听了什么？ 你听了什么？ འོ་ཁྱེད་རང་ག་རེ་ཉན་པ་ཡིན་རེད་བ། ཁྱེད་རང་ག་རེ་ཉན་པ་ཡིན་ཟེར་གི་རེད་བ། 你 ཟེར་ན་ཁྱེད་བྱས། 听了 ཟེར་ན་ཉན་པ་རེད་བ། 听 ཟེར་ཉན་པ། 了 བཅུག་ན་ཉན་ཟིན་པ་རེད་བ། 你听了什么 ཟེར་ན་ག་རེ། ཁྱེད་རང་ག་རེ་ཉན་པ་ཡིན། 你听了什么？ འོ་དེ་ནི 我听了 ངས་ཉན་པ་ཡིན། ག་རེ་ཉན་པ་ཡིན། 你的歌 ཁྱེད་རང་གི་གཞས། གླུ་གཞས་རེད་བ། 我听了你的歌 ངས་ཁྱེད་རང་གི་གཞས་ཉན་པ་ཡིན་ཟེར་ཅིག་རེད་བ། ད་ག་ནང་བཞིན་ག་རེ། 我听过 རེད་བ། ང་ཉན་མྱོང་ཡོད། 你的歌 ཁྱེད་རང་གི་གཞས། 我听过你的歌 ང་ཁྱེད་རང་གི་གཞས་ཉན་མྱོང་ཡོད་ཟེར་ཅིག་རེད་བ། འོ་ད་གང་ལྟར་ཀྱང་ད་ང་ཚོ་འདི་ད་ལྟ་རྒྱ་སྐད་བཤད་དུས་ཙམ་པ་ཨ་ནི་བྱ་ཚིག་དེ་ག་དུས་ཡིན་པ་ཡིན་ན་ཡང་མིང་འདི་སྔོན་ལ་བཞག་དགོས་ཀྱི་ཡོད་རེད། བྱ་ཚིག་འདི། ད་ག་ནང་བཞིན་རྒྱན་ཚིག་ཟེར་རེད་བ། ང་རང་ཚོ་ཁྱད་ཆོས་བརྗོད་པའི་མིང་དང་ག་རེ། ཆོས་བརྗོད་པའི་མིང་ཟེར་དུས་ཁྱད་ཆོས་བརྗོད་པའི་མིང་དཔེར་ན་ཆེ་བ་ཆུང་བ་ཟེར་དེ་ཚོ་ཚང་མ་ག་རེ། འོ། མདུན་ལ་བཞག་རེད་བ། དཔེར་ན། འོ། ཆེ་དྲགས་སོང་ཟེར་ར་大了 རེད་བ། ཆུང་དྲགས་སོང་ཟེར་ན 小了 གང་ལྟར་ཀྱང་ཁྱད་ཆོས་བརྗོད་པའི་མིང་རྗེས་སུ 了 དེ་བརྒྱབ་ཟིན་པ་ཡིན་ན། རྒྱན་ཚིག་གི་རྗེས་སུ 了 དེ་བརྒྱབ་པ་ཡིན་ན་ཨ་ནི་གང་ལྟར་ཀྱང་དེ་སོང་སོང་ཟེར་ཆེ་དྲགས་སོང་འདས་པའི་དུས་ལ་དོན་ལ་གོ་འགྲོ་གི་ཡོད་རེད། གང་ལྟར 了 ཟེར་དུས་ཙམ་པ་སོང་བ་ཟེར། འོ་དེ་འདྲ་ཅིག་ད་གང་ལྟར་ཀྱང་དེ་གཉིས་ཆ་ལོ། འདས་ཚིག་སྟོན་ཐུབ་ཀྱི་ཡོད་རེད། འོ་ཡ་ད་དེ་རིང་ང་ཚོ་ཁྲིད་མཚམས་དེ་གར་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཆོག་འོ་བཀྲ་ཤིས་བདེ་ལེགས།